ཨོ་ཧ་ལོ། བཀྲ་ཤིས་བདེ་ལེགས་གྲོགས་པོ་རྣམ་པ། ད་དེ་རིང་ངས་དེ་སངས་རྒྱས་ཀྱི་བདག་ཉིད་བདག་གི་འགན་ཡིན་ཕྱིར་ཟེར་ཡ་དེ། དེར་འགྲེལ་བཤད་ཅིག་རྒྱག་གི་ཡོད། འགྲེལ་བཤད་ཅིག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་ཁ་སང་མི་གཅིག་གིས་འབྲོག་པ་འབྲོག་སྡེ་འདྲ་ད་ཆབ་མདོ་འདྲ་ནང་ཆེན་འདྲ་སྐད་ཆ་དེ་འབྲོག་སྡེ་གཅིག་གིས་དེ་གོ་བ་འདྲ་ལོག་བྱས་ལ་ཁོས་སྐད་འབྱིན་ཅིག་བྱས་གོ། བྱས་ཙང་དེ་གསལ་བཤད་ཅིག་མ་བྱས་ན་མི་མང་པོ་ཅིག་གིས་གོ་བ་ལོག་ན་གནོད་བྱེད་ས་རེད། མི་ངན་ཅིག་གི་གཏམ་ངན་གྱིས་ལུང་པ་ཅིག་གི་བདེན་དོན་བརླག་འགྲོ་ཡི་གི་ཉེན་ཁ་འདུག་ཟེར་དེ་ཡིན། སངས་རྒྱས་ཀྱི་གསུང་གི་ནང་ལ་བདག་ཉིད་བདག་གི་འགན་ཡིན་ཟེར་དེ་ག་འདྲ་ཅིག་ལ་ཟེར་གི་ཡོད་པ་རེད་ཟེར་ན། ཨ་ནི་ང་ཚོ་ལས་དང་ཉོན་མོངས་པའི་དབང་གིས་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་དུ་ལྷུང་སོང་དུས་ཀྱི་སེམས་ཅན་འདི་དག་འཁོར་བའི་གནས་ལས་ཐར་པར་བྱེད་དགོས་ན། ཨ་ནི་སངས་རྒྱས་ཀྱི་བཀའ་ལ་བརྟེན། སངས་རྒྱས་ཀྱིས་བསྟན་དགོས་པའི་གི་ལམ་དེ་ཉམས་སུ་ལེན། ཨ་ནི་ཚོགས་བསགས་དང་སྒྲིབ་སྦྱོང་བྱས་ན་ལམ་དེ་ལ་བརྟེན་ནས་རང་ཉིད་ཀྱི་སྡུག་བསྔལ་ལས་སྐྱབས་དགོས་པ་མ་གཏོགས་ཆོས་གླེང་མཁན་དང་མཁས་མཁན་གྱི་སངས་རྒྱས་འདྲ་པོ་དེ་འདྲ་ཅིག་ཡོང་གི་ཡོད་པ་མ་རེད། སངས་རྒྱས་ཀྱི་ལམ་བསྟན་དགོས་ཟེར་དེ་ལམ་ལས་བྱས་ན་ཨ་ནི་རང་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བར་བྱེད་པ་དེ་བདག་ཉིད་བདག་གི་འགན་ཡིན་ཟེར་གྱི་དེ་དེ་ལ་ཟེར་གྱི་ཡོད་པ་རེད། འོ་མ་གཏོགས་ལས་ཨ་ནི་ཁ་སང་ཁྲམ་པ་ཅིག་གིས་ཡང་ག་རེ་ལབ་གི་ཟེར་ན། འོ་ད་ད་ལྟ་མི་ཚོ་གིས་ཨ་ནི་དྲ་ཐོག་ལ་དྲུག་དྲུག་དྲུག་རྒྱག་རོགས་ཟེར་ཡ་འདྲ་པོ་དང་སྙིང་མ་གནོན་རོགས་ཟེར་ཡ་འདྲ་པོ་དེ་ཚོ་ཨ་ནི་མི་ལ་ངན་བཤད་བྱེད་དམའ་འབེབས་བྱེད་འདྲ་མི་འདྲ་བཤད་ནས་དེ་བཤད་ཡ་དེ་དྲུག་དྲུག་དྲུག་ལ་སྙིང་མ་ཐོབ་པའི་ཆེད་དུ་རེད། འོ་དེ་ཡིན་དང་ཡིན་ཡིན་ན་དགོས་ཀྱི་རེད། བདག་ཉིད་བདག་གི་འགན་ཡིན་ཟེར་དུས་རང་གིས་རང་བཅག་གི་རེད་ཟེར། ཁོས་བདག་ཉིད་བདག་གི་འགན་ཡིན་ཟེར་གྱི་དེ་དེ་ན་ཁུངས་བེད་སྤྱོད་གཏོང་འདུག་བ། དེ་ཟེར་ལ་མ་རེད་ད། ཨ་ནི་རང་དོན་གྱི་ཆེད་དུ་གཞན་ལ་གནོད་པ་གཏོང་གང་ཐུབ་བྱས་བསྡད་པ་ཡིན་ན། དེ་སངས་རྒྱས་ཀྱིས་གསུངས་པའི་གི་བདག་ཉིད་བདག་གི་འགན་ཡིན་ཟེར་ཡ་དེ་མ་རེད། དེ་ལྟར་བྱས་ན་ཁྱོད་རང་གིས་བཤད་པ་ལྟར་ན་ཨ་ནི་རྐུ་མ་གིས་རྐུ་བྱས། ཇག་པ་གིས་ཇག་བྱས། ཁྲམ་པ་གིས་མི་བསད་ཀྱི་དེ་ཚང་མ་ཁོ་རང་གི་དོན་དག་རེད། ཨ་ནི་བདག་ཉིད་བདག་གི་འགན་ཆགས་འགྲོ་གི་རེད་བ། དཔེར་ན་རྐུ་མ་ཅིག་གིས་མི་གཞན་དག་ལ་ཨ་ནི་ཟ་ཡ་གོན་ཡ་ཡག་པོ་བྱས། ཁོ་རང་མེད་པ་དེ་ད་དེ་ཅིག་ཐོབ་གི་དེ་དྲན་དེ་རྐུ་མ་རྐུ་རྒྱུ་གི་བསམ་བློ་གཏོང་། རྐུ་མ་རྐུ་རྒྱུ་གི་ལས་ལ་ཞུགས་པ་ཡིན་ན། ད་དེ་ག་རེ་རྒྱུ་མཚན་ག་རེ་རེད་ཟེར་ན་བདག་ཉིད་བདག་གི་འགན་ཡིན་ཞེས་འདི་རྒྱུ་མཚན་འདི་ང་ལ་ཐོབ་དགོས་ཀྱི་འདུག་དེ་ང་རང་གི་ཐོག་ལ་བཤད་ན་མ་གཏོགས་ཐོབ་གི་མ་རེད། དེ་ག་ནང་བཞིན་གྱི་ཇག་པ་གིས་ཇག་བྱས་ཀྱི་ཁྲམ་པ་གིས་མི་བསད་ཀྱི་འོ་ད་ང་རང་གི་སྲུང་སྐྱོབ་ང་རང་བྱས་ན་མ་གཏོགས་ཡོང་གི་མ་རེད། ད་ཕ་རོལ་པོ་ལ་ག་ཡིན་ན་ཡིན་ཨ་ནི་རྩ་བ་ཉིད་ནས་བརླག་པ་བྱས་དགོས་ན་འགྲིག་བསྡད་ཀྱི་ཡོད་རེད། ཁོའི་བསམ་བློ་དེ་རེད། དེ་རྐུ་མ་གི་སྐད་ཆ། ཁྲམ་པ་གི་སྐད་ཆ། ཇག་པ་གི་སྐད་ཆ་རེད་མ་གཏོགས་སངས་རྒྱས་ཀྱི་བདག་ཉིད་བདག་གི་འགན་ཡིན་ཟེར་ཡ་དེ་མ་རེད་ཟེར་ཡ་དེ་ཡིན། དེ་ངས་འདི་གསལ་བཤད་ཟེར་བའི་རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་ང་གྲོགས་པོ་དེ་ཚོ་གིས་ད་ཡ་མ་བྱེད་ཆ་ཡི་གྱོང་པོ་ཁ་ཡི་ལུང་ཟེར། ཨ་ནི་སྤང་གི་འཆར་མ་དེ་ཚོ་ཁྱི་ཟུག་ཙ་ལ་རྡོ་གཡུག་ས་ཡོད་མ་རེད་ཟེར་བསྡད་ཀྱི་འདུག་དེ་བདེན་པ་རེད། ཡིན་ན་ཡང་ངས་བསམ་བློ་ཅིག་བཏང་པ་ཡིན། ཨ་ནི་མི་སྡུག་ཅག་དེ་ཚོ་གིས་སྐད་ཆ་ལྟ་བ་ལོག་པ་ཕྱིན་ཅི་ལོག་པ་དེ་ཚོ་གི་ལབ་འོང་གི་དེ་གི་ང་ཚོ་བོད་མི་མང་དེ་ཞིང་འབྲོག་མི་མང་དེ་ཚོ་ཡོན་ཏན་ཆེན་པོ་ཡོད་མ་རེད། དེ་གི་གཏམ་ཆ་དེ་གི་མགོ་སྐོར་དེ་ལ་ཁོ་ཚོ་ལམ་ལོག་པ་ལ་འགྲོ་སྲིད་པ་རེད་བ། བྱས་ཙང་ནི་མི་མཁས་པ་ཡིན་ཡག་པོ་ཡིན་ན་དེ་ཚོ་རྩོད་པ་བྱེད་ཀྱི་མ་རེད། ཐམས་ཅད་ཀྱི་ཁོ་ཚོ་གི་དྲང་ཕྱོགས་ལ་འགྲོ་གི་ཡོད་རེད་མ་གཏོགས་ལས་ལྡོག་ཕྱོགས་ལ་འགྲོ་གི་མ་རེད། ལྡོག་ཕྱོགས་ལ་འགྲོ་མཁན་གྱི་དེ་ཚོ་ཁ་ཡི་ལུང་ཟད་ཆ་ཡི་གྱོང་པོ་ཡོན་ཏན་མེད་མཁན་རྐུ་མ་ཁྲམ་པ་དེ་ཚོ་རེད། དེ་ཚོ་གི་སྐད་ཆ་ལས་ང་ཚོ་ཏོག་ཙམ་ཅིག་ལན་མ་བརྒྱབ་ན། ཨ་ནི་ངས་ད་ལྟ་ཉིན་རྟག་པ་ལ་སྐད་ཆ་བཤད་བསྡད་ཡོད་ཀྱི་དམིགས་ཡུལ་ག་རེ་ཟེར་ན། ང་ཚོ་རྗེས་ཚ་ལས་ཀ་ལྷོད་ལྷོད་ཅིག་བསྡད་དུས་ང་ཚོ་རྗེས་བསྡད་མི་བསྡད་ལ་བཤད་བསྡད་ཡོད་ག་རེ་ཟེར་ན། ང་ཚོའི་བོད་མི་རིགས་འདི་གི་མ་འོངས་པ་གི་མདུན་ལམ་ལ་ཅིག་བསམ། ལོ་གཞོན་ནུ་དེ་ཚོ་མ་འོངས་པ་ལ་ད་ལྟ་ནང་བཞིན་ང་ཚོ་གི་དུས་རབས་འདི་ལྟར་མ་ཡིན་པ་བསམ་བློ་གཏོང་ཤེས་མཁན་ཅིག་འདུག་ཨ་ནི་དཔེར་ན་ཡོ་རོབ་ཀྱི་མི་མང་འདྲ་པོ། དེ་ག་ནང་བཞིན་གྱི་ཀྲུང་གོ་ནང་ལ་ཡང་དཔེར་ན་སྔོན་ཐོན་གྱི་མི་རྒྱ་རིགས་འདྲ་པོ་དེ་ཚོ་གི་བསམ་བློ་གཏོང་ཐུབ་ཅིག་གཏོང་ཤེས་མཁན་ཅིག་ཡོང་བའི་ཆེད་དུ་ཉེན་བརྡ་འདྲ་པོ་ཅིག་གཉེན་གྲོགས་ཅིག་གི་ལས་ཀ་འདྲ་པོ་ཉེན་བརྡ་འདྲ་པོ་ཅིག་གཏོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཨ་ནི་མི་སྡུག་ཅག་དེ་ཚོ་ལ་ཡ་མ་བྱས་བཅུག་དགོས་པ་ཡིན་ན་ངའི་ལས་ཀ་ལ་ཆོ་མེད་པ་ཆགས་འགྲོ་གི་འདུག་བྱས་ཙང་མི་བཟང་པོ་ལ་ཅིག་གིས་རྩོད་པ་བྱེད་དགོས་ཀྱི་ཡོད་མ་རེད། བྱས་ཙང་ངས་དེ་འདྲ་ཟེར་དགོས་པའི་རྒྱུ་མཚན་དེ་ཡིན། ཁོའི་སྐད་ཆ་དེ་གིས་སངས་རྒྱས་ཀྱིས་བདག་ཉིད་བདག་གི་འགན་ཡིན་ཅེས་ཟེར་གྱི། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ལས་ཐར་པ་བྱེད་པའི་ཐབས་སངས་རྒྱས་ཀྱི་བཀའ་ལ་བརྟེན་ནས་རང་ཉིད་ཐར་པ་ཐོབ་པ་དང་རང་གིས་འབད་བརྩོན་བྱེད་དགོས་ཟེར་ཡ་དེ། དེ་ལྟ་ན་བེད་སྤྱོད་ཁུ་དེ་ལོག་པ་ཅིག་བཏང་ནས། རྐུན་མ་རྐུ་ཟེར་དང་ཁྲམ་པ་བྱེད་ཟེར་དང་ཇག་པ་བྱེད་ཟེར་མི་མགོ་སྐོར་ཡ་དེ་ང་གྲུ་རུ་གྲུ་ཐོབ་ཡ་ལས་ང་རང་གིས་ཨ་ནི་མགོ་སྐོར་གཏོང་གི་རེད། བདག་ཉིད་བདག་གི་འགན་ཡིན་ཟེར་དུས་ད་སངས་རྒྱས་ཀྱི་བཀའ་ལ་ལོག་པ་ཅིག་མ་གཞི་ཁོ་ཚོ་གི་བསྟེན་ས་གི་ད་ག་རེ་ཟེར་གི་རེད། སློབ་དཔོན་ཟེར་ན་བླ་མ་ཟེར་ན་ཡོན་ཏན་མེད་མཁན་ལོག་བཤད་བྱེད་འདུག་མཁན་རྐྱང་རྐྱང་བསྟེན་ལ་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་གི་སྐྱོན་ཆེན་པོ་བྱུང་ས་རེད་ཟེར་བཤད་ཡ་དེ་ཡིན། དེ་ཚང་མས་ཛ་ཛ་ཞིང་པ་འབྲོག་པ་དེ་ཚོ་སངས་རྒྱས་ཀྱི་གསུང་གི་ནང་ལས་རྐུན་མ་དང་ཁྲམ་པ་དང་ཇག་པ་བཟོ་ས་གནོད་བྱེད་ས་ལ་སངས་རྒྱས་གསུང་ཁོང་ལ་ནི་འདི་འདྲ་བཟོ་གི་རེད་ཟེར་ཡ་ཡོད་མ་རེད་ཟེར་ཡ་དེ་ཡིན། གཉིས་པ་ལས་ཨ་ནི་ཁོས་ཡང་ག་རེ་ཅིག་ལབ་ག་ཟེར་ན། ཨོ་མི་ཚང་མ་དེ་ཧ་ལ་རེ་ཐུབ་བསྟན་ཕུན་ཚོགས་ཀྱི་ཁ་ཚོན་འདི་ནིའུ་ཛི་ལན་དེ་ང་ཆུ་ནང་ལ་གློག་དགོས་དེ་བཤད་ཐུབ་ཀྱི་འདུག་ཆུ་དགོས་བཤད་ཐུབ་ཀྱི་འདུག་ཟེར་ཧ་ལས་ལས་བྱེད་ལ། དེ་མི་མང་པོ་ཅིག་གིས་དེ་ཧ་ལས་ཤག་དེ་ག་གེ་མ་རེད། དེ་ལོ་20་30་སྔ་ལ་ཨ་ནི་ཟླ་བ་གཅིག་སྐོར་དང་འགྲོ་གི་ཡོད་རེད། གནམ་གྲུ་ཡོད་རེད། གྲུ་གཟིངས་ཡོད་རེད། ཨ་ནི་དེ་ད་ལྟ་བར་ཧ་མ་གོ་ལ་མ་རེད། ཁོ་རང་ལྐུགས་པ་རེད་ཟེར་གོ། སྐད་ཆ་ཉན་གི་ཡོད་མ་རེད། ངས་ཟེར་ཡ་དེ་བོད་ཟེར་ཡ་དེ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་ཟེར་ཡ་དེ། དེ་ཚོ་ཡོད་དོ་ཡོད། དེ་ཚོ་ཡོད་པ་དེ་ངས་ད་ལྟ་ཚན་རིག་ཡར་རྒྱས་འགྲོ་ཡ་དེ་ང་རང་ཚོ་སྤྱིར་བཏང་གི་མི་གྲོང་གསེབ་ཀྱི་མི་ང་དང་ང་ལྟ་བུ་གི་ལག་པ་ནང་ལ་བེད་སྤྱོད་གཏོང་ལ་ད་འཚོ་བ་གི་ནང་ལ་ཚན་རིག་བེད་སྤྱོད་གཏོང་། ཨ་ནི་མཐའ་ཡི་རྒྱ་མཚོ་ཕར་ཁ་ནས་ང་རང་གི་ནང་ལ་གོ་སྒྲིག་བྱེད་ཆོག་གི་འདུག་གློག་དགོས་བྱེད་ཆོག་གི་འདུག་ཆུ་དགོས་བྱེད་ཆོག་གི་འདུག་ད་ཧ་ལས་པོ་རེད་ཟེར་ཡ་དེ་ལབ་གི་ཡོད་རེད་མ་གཏོགས། སྔ་མོ་ཉིད་ནས་དེ་གནམ་གྲུ་བཟོ་གི་ཡོད་རེད། འདི་མེ་ཤུགས་འཕུར་མདའ་བཟོ་གི་ཡོད་རེད། རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་རེད། དེ་ཚོ་ཚང་མ་ཧ་གོ་བསྡད་ཀྱི་ཡོད་རེད། ཨ་ནི་གྲུ་གཟིངས་བཟོ་གི་ཡོད་རེད། དེ་ཡོད་ཟེར་ཡ་དེ་ང་རང་ཚོ་གི་བེད་སྤྱོད་གཏོང་རྒྱུ་རག་གི་མ་རེད་བ། ལས་ཤེས་ཀྱི་མ་རེད། ཁྱོད་ཀྱི་ཟླ་ཡི་དཀྱིལ་འཁོར་ནང་ལ་འགྲོ་ཨེ་མྱོང་། གྲུ་གཟིངས་ནང་ལ་བསྡད་ཨེ་མྱོང་། ཕལ་ཆེར་མི་མྱོང་། འགྲོ་པ་བསྡད་མྱོང་མ་རེད་པ། གནམ་གྲུ་མཐོང་མྱོང་རེད་མ་གཏོགས་ཁྱེད་ལས་ནི་མི་ཤེས། གནམ་གྲུ་ནང་བསྡད་མྱོང་ཡོད་མ་རེད་པ། བྱས་ཙང་ཨ་ནི་དེ་ཚོ་ཡོད་པ་ཤེས་པ་རེད་དེ་ང་ཚོ་བེད་སྤྱད་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོ་གི་ལག་པ་ནང་ལ་ཚན་རིག་གི་འཕྲུལ་ཆས་བེད་སྤྱོད་བཏང་ནས་ད་འཚོ་བ་གི་ནང་ལ་སྟབས་བདེ་པོ་འདི་འདྲ་ཡོང་གི་འདུག་ཟེར་གསར་པ་ཅིག་ངོ་སྤྲོད་བྱུང་དུས་དེ་གོ་ཡོད་ལ་མ་རེད། ད་ཡིན་རྒྱུ་དང་ཁུལ་དུ་མ་རྩ། དམིགས་ཡུལ་འདྲ་པོ་དེ་ཁོ་གྲོང་གསེབ་ག་ས་ག་ལ་རྐུ་འཆང་ཞིག་འགྲོ་འདུག་དུས་ཅི་ཡིན་ན་ལྟ་རྒྱ་མཐོང་རྒྱ་དེ་མི་སེར་གཞན་དག་ལ་ཆེས་བཏང་གི་ཆགས་འདུག་ཡང་ཞིང་པ་དང་འབྲོག་པ་མི་མང་དེ་ཚོ་མགོ་སྐོར་གཏོང་ཆེད་དུ་བསམ་པ་ངན་པ་སྦྱོར་བ་རྩུབ་པ་གི་སྒོ་ནས་མང་པོ་ཅིག་གི་སྐད་ཆ་དེ་རེད་ད་འདུག་བ། བྱས་ཙང་ངས་དེ་ལས་གསལ་བཤད་ཅིག་བྱེད་ལ། ཨོ། དེའི་ནང་ལ་ནོར་འཁྲུལ་གཉིས་འདུག་སྐད་ཆ་བཤད་མཁན་དེ་ནི་ཆབ་མདོ་ནང་ཆེན་གྱི་འབྲོག་སྐད་རྒྱག་སྡོད་མཁན་གྱི་དེ་འདྲ་གྱི་འབྲོག་པ་ཅིག་འདུག་སྐད་ཆ་བཤད་རྒྱུ་ནི་སངས་རྒྱས་ཀྱི་གསུང་དེ་ལ་ལོག་པ་འགྲེལ་བ་བྱེད་ཀྱི་འདུག་ངའི་སྐད་ཆ་དེ་གོ་བ་ལེན་མི་འདུག་ཟེར་ཡ་དེ་ཡིན། ད་འདི་ཚོ་སྐད་ཆ་དེ་ཚང་མ་བསམ་བློ་གཏོང་ཅིག་ཉན་དང་ཞིང་པ་དང་འབྲོག་པ་དེ་ཚོ་ལ་གོ་བརྡ་ཅིག་མ་སྤྲད་ན་ཁྱེད་རང་ཚོ་ཡང་ཁོ་གི་སྐད་ཆ་ལ་བརྟེན་ནས་ལམ་ནོར་བ་ལ་འགྲོ་སྲིད་ཀྱི་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།